ད་ང་ཚོ་དེ་ཀེག་གྲ་སྒྲིག་བྱེད་ཡིན་པ། ཀེག་ཨ་ཅག་གཅིག་གཏོང་གོ། ཡག་པོ་ད། Hi ཚང་མ། Welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་ག་ཕེབས་ལེ། ཚང་མ་བདེ་པོ་ཤག་རེད། ཨ་ནི་ད་དེ་རིང་བརྙན་ཐུང་ཅིག་བཟོས་པ། དེ་རིང་བརྙན་ཐུང་འདི་ཞིག་ཨེག་སའི་ཊེཌ་འདྲ་ཅིག་རེད་ཤག་ཚང་མ། ང་ཀུན་དགའ་ལགས་སེ་དབང་འབྱོར། ཨ་ནི་ང་ཚང་ཨེག་སའི་ཊེཌ་བསྡད་འདུག་ཨ་ཞིག་དེ་རིང་ག་རེ་ཡིན་མིན་དེ་ཁྱེད་རང་ཚོ་བརྙན་ཐུང་ནང་མཐོང་གི་རེད། ཨ་ནི་དེ་ནས་ཤི་གོས་མ་རེད། བརྙན་ཐུང་ནང་ལ་ཡིན་མིན་དེ་ལ་ཁྱེད་རང་ཚོ་བརྙན་ཐུང་མུ་མཐུད་གཟིགས་རོགས་ཞེས། ལགས་སོ། དེ་ནས་ཤི། ད་ང་ཚོ་དེ་ཀེག་གྲ་སྒྲིག་བྱེད་ཡིན་པ། ཀེག་ཀེག་ཅི་མར་ཤ། ང་ཚོ་དེ་ཀེག་གྲ་སྒྲིག Red velvet, the black forest. Are you happy? སྐྱིད་དོ། ཧ་ཅང་སྐྱིད་དོ། སྐྱིད་དོ། ཨོ་ཙི། ཨ་པ་ལ་ལ་གིཕ་ཁ་སྤྲད་ཡིན་པས། ཨོ་ཁྱེད་ཚོ་གིཕ་རོ་ཟོས་མེད། ཁ་གིཕ་ད་ད་ལ་ཤིན་ལས་དུ་ར། ཟོས་ནི་ད་ལྟ་འགྲོ་ས་ནི་མེ་སོ་བ་འགྲོ་ར་ནི། མེ་སོ་བ་འགྲོ། སི་ངས་ཟ་མིན་ད། སུམ་ར་འགྲོ་ཡིན་མ་རེད། ད་མི་ཉན་མ་ཉོ་ཉན་མིང་ཤེས་མི་འདུག་པས་སི་ཏོ་མེ། ཅོ་པ་སང་། ཅོ་པ་སང་ལ། སུ་ར། པ་བུ་བུ་ཏོ་ཁེར་ད་ཅོ་པ་སང་ལ་ཁེ་ཅོ་པ་སང་། པ་ཅོ་པ་སང་རུ་ལ་སུ་རེད་བསམ་ཚེ་ཤི་ཀྱང་། ག་ལ་བས། ཀེན་ཌལ། ཀེན་ཊིན། ཀེན་ཌལ། ཀེན་ཌལ་གོ་ཀེན་ཌལ་ཉོ་རྒྱུ་ནི། ང་ཚོ་ཕེ་མི་ལི་མཉམ་དུ་ཁ་སི་ཁ་སི་ར་པ་ལ་བ་རེ་བཏང་ས་ཡིན་པ་ཤམ་ཅི་སོ། ཕ་ཁ་ལ་ས་དུས། འུ་ཡ། བ་ཏི་ཅིག་ཅིག་བྱས་ནས་ཧ་ད། ཅོ་ཅེ་དོ། ཁ་སི་ར་ཅི་ཟར་དུ་ར་ཡ་ཟོས་དེ་རང་ཅག་ཨ་འགྲོ་ཡ་ལ་འོ་ད་ད་ད། ཨོ་བུ་མོ་འདི་ཁ་རེ་ཕོན་པ་ར་སེ་བ་གེ་ཝེ། ད་ག་ཅིག་འགའ་ཡོད་དོ་སང་ཉིན་ཧ་ལེ་བ་རེ། ཨ་མ་ལེ་བ་རེ། ཀྱུ་དེ། ཀ་ཤི་ག་དེ་ར་ཡ། ད་ལེ་ཨ་མེ་སོ་འགྲོ་རེ། ཁ་ཆ་འགྲོ་རེ། ཨ་མ་ལེ་བ། ཡག་པོ་ལ་ད། སི་ག་རེཊ། ཁོ་རང་མེ་ཏོག་རྩེད་མོ་རྩེ་བི་ཟེར། ཡ་ཁ་སི་ར་ཌི་ནར་དོ་ཅིག་བཏང་ཆི་རེད་བསམ་སི་ད་ར། ཁ་རེ། འདི་ངའི་ངའི་ལ་ས་པ་ད་བ་ཏི་རྩེད་མོ་བྲིས་རེད་ཕེ་སི་བུག་ན། ཁ་ཅིག་ན། ད་ཁ་ཅིག་ཨ་མ་ཝེལ་ཀམ་ཅིག་ཏུ་བྱས་རེད་ཁ་རེ། ཨ་མ་ཝེལ་ཀམ་ཅིག་ན་ཡོད་དགོས་ཀྱི་ར། ཨ་མ་ཝེལ་ཀམ་མ་རེད་ད་འདི་པ་ལགས་ཅིག་རེད་ཁ་ལོ། ལ་ས་པ་ལ་ཚ་ཚ་ར་ནི། པ་ལགས་གང་ཨ། ཚ་ཚ་ར་ནི། ད་ག་མི་འདུག་ད་ཟ་འོང་ང་ཚོ་མཉམ་དུ་འདྲིས་མ་ར་ཨ་ཙི་ཉེ་བེར། ཀེག་ཅིག་དེ་ལས་རི་ཛལ་མང་ང་ཞིག་གོ་འདུག་པ་བ་རེད། འོ་འདི་ད་ལེ། བསམ་བློ་བཏང་པ་ཅག་ཡ་རྒྱུ་མ་རེད་ནི། གོ་གོ་རེད། ཨ། གོ་རེད། རྒྱུ་མ་ཡོད་ཤོག་དེ་ཁ་ར་ཁྱོད། ད་ས་ཁྱོད་མེད་ན་ཉོ་མ་ར་ད། ལ་ས་ལ་ཨ། ར། ལོ་སར་མེད་ན་ཉོ་མ་ར་ལེ་བས། ཡ་ཉོ་རེ་ཡ། གཅིག་མེད་ན་གཅིག་ཉོ་རེ་ཡ་ལོ་སར་ཡིན་གཅིག་མིན་གཅིག་ཨོ་ནེ་ལ་ཡུལ་ལྟ་སི་ར་འདི་ག་རང་རང་ཆ་རེ་ཤན་ཧ། རང་ཆ་ལ་མ་ར་འདི་འདི་འདི་ཡོ་ལི་འགྲོ་རེ་ད་དེ། ཁར་པིབ་སོ་བའི་ཏུར་དང་། འདི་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 གཅིག་གཅིག་དག་གཅིག་གཅིག་དག་གཅིག་གཅིག་འདི་མེ་ག་ཟིན་མ་སྟོན་ར་ཏུ་ལུ་ར། དག་གཅིག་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 ཁ་ཤས་ཡང་། ག་རེ། ཨ་མ་ལེ་ར་ག་འདྲི་དང་གཅིག་ཚོར་ཞིག་ལ་ད་འདི་ན། ཨོ་ཅོ་ལ་ད། ཁྱེད་རང་ལ་ཁྱེད་རང་མེན་ར་ཡ། ཁྱེད་ཨ་མ་དྲན་གྱི་འདུག་ཨ་མ། མགྱོགས་པོ་ཤོད་ད་ཨ་མ་ལབ་ཡུ་ལ་ངས་ཁྱེད་མ་ར། ཡ་ག་འདི་ལ། ལ་མེ་ཨ་མ་ལབ་ཡུ་ལ། དགོང་དག་དགོང་དག་ཚེ་ཨ་མ་འོ་ལི་ར་བི་རི་ག་ཡ་ར། ཁ་ཤས་བ་རུ་ཡ་སྨྱོན་པ། ཁ་ཤས་ད། རིན་ཆེ་མི་རིན་ཆེ་མི། ཁ་ཤས་ད་བ་ཡ་སྨྱོན་པ། ཁ་ཤས་ད། སྐྱིད་འོས་འདུག་ཁྱོད། རྨོ་མོ་མཐོང་སོང་། ཨ་མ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 ། ཨོ། ད་ནི་ང་ཚོ་དུ་སྟེ་ཤ་ཡོད། ལགས་སོ་ཚང་མ་ལོ་ཨ་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད་ར། ང་ཕྱི་ལོགས་ལ། ལའོ་སུམ་སི་ར་ཡང་ལན་མེད་ཁྱོད་རང་ཚོ་བི་ཌི་ཡོ་ཨེག་སའི་ཊིང་གང་བཏང་རོགས་ལྟ་རོགས་བྱེད་ར། ག་རེ་ཡིན་མིན་བྱེད་ར། Waiting, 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 waiting. ཅིབས། ང་ཡོང་ག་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 ར། ཡ་བའི། མེ་སོ་ཁྲིན་མ་ལེའོ་ལམ་ཚ་ལེའོ། ལམ་ཚ་ལེའོ་ལ། ཡ་ངོ་ཡ་ཡ་ཡ། ཨ་ས། ཟུར་བུ་ལེ་པུ་ལིས་ལེ་ཡོད་མ་གི་བ་ལ། ཤེས་ཚེ་དང་པོ། ད་བའི་སྒོ་ནང་གི་ཏུ་ཏུ་པོ་སྐྱོ་དུ་མ་ལ། ཡང་གར་བུར་འགྲོ་ར་ཡང་སྒོ་ནང་གི་ཏུ་པ་ལ་ང་ཞི་མི་བྱེད་གི་འདུག་ལོ། ད་མོ་བལ་མ་ད་མོ་བལ་སྤྲད་ཡོང་མི་ད་ངས་ཁྱོད་ལ་ད། འོ་ད་ཆུ་ཚོད་ཨ་ནི་ཞོགས་ཀའི་ཆུ་ཚོད་9་པ་སླེབས་ཡོད་ས། ལགས་སོ་བསམ་ས། ཨ་ད་དྲན་དགོས་ཡོད། ང་ཨ་ད་དྲན་དགོས་སླེབས་ཡོད། ད་ཏིས་ཀོ་དི་བ། ཐིན་མ་བ་ཕབ་གོ། ཁྱོད་མ་ཕབ་པས་མེད། ཕབ་གོ་ར། ཁྱོད་འགྲོ་མེད། འགྲོ་འགྲོ་ནི། འགྲོ་ནི། འགྲོ་ར། དེ་ལས་ད་དོ། ཡིད་ཆེས་དོ་མོ་ད་དོ། དོ་མོ་ད། ཡ་མ་རག་ད་གིར་ད། མེ་སོ་སྐྱེ་འོ་སོ་སྐྱེ་ར། ཨ་མ་ཧེ་ལི་ཀོབ་ཊར་ཞིག་ང་ཡིན་པ་ཧེ་ལི་ཀོབ་ཊར་ནི། ད་མ་ལི་ཁྲོ་ས། མ་ལི་ཁྲོ་ས་ལ། ད་ཁོ་ལ་སི་ད་ཁོ་ལ་སི་ཨེག་སའི་ཊེཌ། ཁོ་ལ་ས་གོ་བར་ད་ཡ། ཁོ་ལ་སི་ཤོ་ལ་ཨ་མ་ལ་ང་འགྲོ། ཁོ་ལ་ཤོ་ལ་ཨ་མ་ལ་ང་འགྲོ་ལབ་ད། མ་ཨ་མ་ཨ་མ་ཙི་ད། ངས་དེ་ནས་ཤོ་ལ་ངས་དེ་ནས་ཤོ་ལ། ངས་དེ་ནས་ཤོ་ལ། ཨ་ཅག་ཁོ་ལ་སི་ཤོ་ལ། ཨ་ཅག་ཤོ་ལ། ཁྱོད་རྒྱབ་ལ་ཤོ་ལ། ཁྱོད་རྒྱབ་ལ་ཤོ། ཁྱོད་རང་རྒྱབ་ལ་བསྡད་ཨ་ཅག་ཁོ་ལ་སི་མདུན་ལ་ཤོ། ད་ཡང་དབང་ཆ་གིས་ཁྱོད་རང་ཡོང་དགོས་ས་ཡང་དེ་མ་ཁ་རབ་ཤོ། ཤོ་ཨང་ཅོ་གོང་ལ་ཤོ། ཤོ་ཨང་ཅོ་རྒྱབ་ལ་ཤོ་ད། དེ་ཤོ་དེ་ཤོ། ཨ་མ་དེ། ཤོ་ས་ཁྱོད་རང་ཡང་། དེ་ཤོ་དེ་ལ་ཤོ། ཁ་མ་ཁ་མ་ཤོ་ཤོ་ཤོ། ཁ་མ་ཁ་མ་ག་རི་བོ་ཤིང་འགྲོ་རོ། མདུན་ནས་ཤོ་མདུན་ནས། མདུན་ནས་ཤོ་མདུན་ནས། འགྲོ། ང་ཚོ་མེ་སོ་འགྲོ་ལེའོ་ལ། ལམ་སང་ལེའོ། གང་ཞིག་བའི་བའི། ཨོ། འགྲོ་གང་ཡང་རེད་ན། ཨ་རེ་སོ་ཏྲེ་ནིང་བྱས་ར་ཅིག་པོ། ཡ་འགྲོ་རེད། ནི་གང་ཨ་མ་ལ་ང་འགྲོ་མ་རེད་ནི། ཤེས་སི་ད། ཤེས་ཁུ་ཡི་མི་འདུག་ཧ་ཤེས། ཆུ་ཚོད་9་དང་ཕྱེད་ཀ་ལ་ཡིན་ན་ཅིག་ལ། ད་པ་རེང་འགྲོ་མ་ཐག་ལོག་པོ་ཅི། གང་པ་རེང་། སུའི་པ་རེང་། པ་རེང་ཁ་དྲོ་ད། ད་མི་ཤི་ཤོང་བ་ལ་ནི་མེ་སོ་ར། ཤོང་བ་ར་ཁོང་ཚོ་མི་ཝའི་ག་རི་གཞན་པ་ལ་ས་ཤ། འོ་དེ་ང་ཚོ་རང་ཅག་ལོ་ལེ། ང་ཚང་མཉམ་དུ་ཤོག་ས། མཉམ་དུ་ཤོག་ས་ནི་སྤུ་གུ་དང་གཅིག་ཏུ་ཤོག་ས། ཨ་ཅག་གཅིག་གཏོང་གོ། རྒྱལ་པོ་ད་ད། ད་དེ་རིང་འདྲ་པོ་འདྲ་བྱེད་ཀྱི། ང་ཧང་རང་། ཁོ་ལས་གདོང་རེ་རོ་ཐོག་ང་རྒྱབ་དེ་ལ་ཞུ་བ། སྐད་ག་བཤད་དེ་སྐད་ག་ཆུ་བོ་འདི་བཤད་ད་དེ་སྐད་གོ་དོ་ལ་དེ་རེད། སྐད་གོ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 ། ང་ཅི་ད་ཧེ། ཧན་ཐོ་རེ་དེ་རེད། འོ་རེད། ག་ཅི་ལ་འོ་རེད། འགྲོ་ག་ཧ་འོ་རེད། ཨ་རོ་ཧ་འོ་རེད། ཨ་རོ་ཧ་འོ་རེད། ཨ་རོ་མ་ཅི་ཡ། ཨ་རོ་ཧ་འོ་རེད། ཨིན་ཅི་ཨ་རོ་ནང་བཞག་བྱས་རེད། ད་ངས་ཟེར། ད་ཅི་རེད། ཨི་རོ་ལེ་ད། ཨོ་ཅི་ལ་ད་ག་ཅི་ལེ། ང་ཞི་ལི་ཏན་བུ་དུ་འདི་རེད། དོང་འདྲེ་ཡོད་ས་ཤེས་ང་ཐབས་མེད་ཤི། ཨ་ནེ་དང་པོ་པ་ཡ་གིར་ན་འདི་དེ་པ་ཨ་མ། འདི་པ། དུང་ང་། དུང་ང་ཡི་འགྲོ་ལ། དུང་ང་ཤོག་ད་ཤོག་འདི་འགྲོ། ད་ནང་འགྲོ་ད་ཕྱི་དེ་དཀར་པ་ཤོག་ད། ཨ་ཡོ་ད། ག་འདྲ་བྱུང་སོང་དགུང་ལོ་ཚེ། དགུང་ལོ་ཚེ་སྐྱིད་བྱུང་སོང་། ག་འདྲ་བྱུང་སོང་། ང་དེ་ཤོག་ག་རེ་སར་པ་རའི་ཛི་རེད། ཨ་ཅག་ག་འདྲ་བྱུང་སོང་། ཧན་ཏོར་སྐད། སྙིང་ག་འགྲོ། ཨ་སྙིང་ག་འགྲོ། སྙིང་ག་འདོད་འགྲོ་བྱེད་ཟེར་ད་བསོད་ནམས། ད་འགྲོ་ང་ལིང་། མ་འགྲོ་མ་འགྲོ། འགྲོ་ང་སྐམ་པོ་འགྲོ་ཆ་ཞུ་བས། སྐམ་པོ་ཆ་ཟེར་ད་བས། མོ་ཊ་ནང་སར་པ་རའི་ཛི་སྤྲད་ལ་ཤོག་འདྲེ་ཞུ་ཚང་མ། ཚང་མ་ལ་སར་པ་རའི་ཛི་སྤྲད་ལ། ཀོ་ར་མ་ང་ཅིག་རྒྱལ་ཡིན་དུ་ར་ཞེ་མེད་ཀོ་ར་རྒྱལ་ར་ཞེ་མ་ཟེར་ཐའོ། ཨ་ཅག welcome, welcome back. ཨ་ཅག་ཚོ་ག་ལེས། ཨོ་ལེ་སི་ཚོ་ག་ལེས། གོ་བར་ཅི་མི་འདུག་ལེས། ཡ་ཡིད་ཆེས་མ་ཟད་དངོས་གནས་རེད་དེ་མ་རེད་དེ་ད་དེ་ཤུ་ད་འགྲམ་པ་ནེམ་ད་འགྲམ་པ་ནེམ་ད་ཨ་མ་དངོས་གནས་རེད་དེ་མ་རེད་དེ་ད་ད། ད་ཨ་མ་དངོས་གནས་ལས་དང་དབང་ཆུ་ཚོ་ཧ་འགྲོ་དང་། ཚོ་ག་ལེས། ཨ་ལེ་ཚོ་ག་ལེས་བཟོ་ལེ། ཨ་ལ་ད་ལ་ད། ན་ད་ཨ་མ་ཧག་ཅེ་ཨ་མ་ཧག་ཅེ་ཨ་མ་ཧག་ཅེ། ཀོ་ཀོ་ལེ་སི་ཚོ་ག་ལེས། སར་པ་རའི་ཛི་དེ་ནའོ་འགྲོ་ཟེར། རྐང་པ་ལྕགས་པོ་ཡོད་མ་རེད། སར་པ་རའི་ཛི་བྱས་ཏེ་བྱས་ཏེ་བྱས་ཏེ། ཡོད་པས་ར་གང་ཞིག་ཟླ་བ་6་ཅན་ནི་ལས་རེད་ཆ། 6་ཅན་ནི། ཕྱི་ཆུ་ལེན་ག་འགྲོ་རེད། ཅི་སོ་ན་ཚོ་བ་གར་དུ་ནང་ཨ་མ་ལོ་ལེ་ར། ད་ང་སི་སང་ཆ་ས་རེད། ད་ཞོགས་ཀས་སྔ་པོ་ལངས་མ་རེད། ཁ་ལག་བཟོས་མ་རེད། ད་ཉམས་རེད། ཞེས་སྔོན་ལ་སི་ཁ་ལག་བཟོས་སློབ་གྲྭ་འགྲོ་དགོས་རོ། སྔ་པོ་མ་ལངས་ན་ཡང་སྦེང་ལོར་མེད་ས་འགྲོ་དགོས་འདུག་ལ། འདི་མ་ཁ་རབ་བྱས་ཡང་ཁ་ལག་རག་མི་ལ་གཉིད་ཡོད་ར། ཨོ་ཁེ། ད་ད་ལྟ་སྦེ་ལ་ཀུ་པེ་གི་གནམ་གཤིས་འདྲ་འགྲོ་རེད་ཤི་ད་སི། དགོང་དག་ད་འགྲོ་ང་ཚོ། ལ་འགྲོ་ད་ད་ཨ་མ་བུ་མོ་ཡག་པོ་ད་ད། སར་པ་རའི་ཛི། ད་མོ་མོ་མོ་ལ་ཧ་བ་ད་ཨ་མ། ཨ་མ་ཧ་གོ་ཨ་མ་ཧ་གོ་ཨ་མ། ཨ་མ་ཚ་གི་ཁྲིམས་ལས། པྲེང་རེད་ལ་ས་ཨ་མ་གྲྭ་པ་དེ་བུ་མོ་ནས་རེད་ད་ཟིན་པར་འགྲོ་ད་ཡོད་རང་། ཡ་ད་ནང་ཟིན། Happy birthday to you. Happy birthday. ཧེ་ཅུ་སང་ཀེ་ད་ལ། ག་རེ་ནང་པར་ཁང་ཤ་གང་ཞིག་རེད། ཡ་དེ་ག་རེ། ཀེག་པི་ཤ་ས་རེད་བླ་མ་ཁྱེད་ཀྱི་ཌོ་མི་ནོས་ལས་མ་ག་རེ། དེ་ལ་ཌོ་མི་ནོས་ལས་ཡོད་ཁག་པོ་དེ་གི་ང་ཚོ་ནམ་རྒྱུན་ཆུ་ཚོད་15་ནས་ལས་ཡོད། སྐར་མ་15་ནས་ལས་ཡོད། ཤོག་ཤོག་ཤོག་ཤ་རོ་ཡ། ཨེ་ཤོག་ཡོད་དྲན་ཚང་མ་ཤོག་དྲན་མི་ག་ལ་སོ། ང་ཤོག་དྲན་མ་ལ། ཨ་འགྲོ་ཧ་གོ་བར། ང་ད་ར་ཁྱོད་རང་གཉིས་མ་ལ་བ་བསམ་སོང་ང་ཁ་ནས་དྲན་སོང་། ལ་ངའི་འགྲོ་ས་པ་རྒྱ་དེར་ངས་ཧ་གོ་ར། ཅོ་ས་ཡ། གཅིག་ལ་ངའི་འགྲོ་ས་པ་རྒྱ་ད་བ་ཆ་དེར་ངས་ཧ་གོ་ར། ད་ཡང་ཕོན་ཁ་ཅིག་དང་པོ་དེ་སེ་ཨ་མ་དང་པོ་ད། ཨ་མ་དང་པོ་ད་ལེ་ཨ་མ་ལ་པོ་སྤྲད་ད། ཨ་མ་ལ་པོ་སྤྲད་ད། ག་ཡོད་མ་རེད་སྤྲད། སྤྲད་ད་ཨོ་སྤྲད་ད། ཀུ་ང་ལ་སེ། ཀུ་ང་ལ་སེ། ཀུ་ང་ལ་སེ་སྤྲད་པས། ཀུ་ཨ་བའི་པ་ལ། ཝེ་པ་ལ་སྤྲད་པ་ལ་པ་ལ། ཨ་ཝེ་ཝེ་ནི། ཨ་ཙེ་ལེ་ཀ་ལེ་ཡོད་ཀྱང་མེད་པ་རེད། ཨོ་ད་ཡིན་ན་ཚ་སོ་ད། ཡ། ད་ཡ་ང་ཡི་པོ། ད་ང་ཚོ་ཆུ་སམ་ཀེག་སྤྲད་ཨ་ཅག་ལ་ཡིན་ཅེ་ཝེལ་ཀམ་ཀེག། ང་ཤུ་གར་རོ། ཤུ་གར་ག་ཡོད་མ་རེད། ཤུ་གར་ཕི་རི་རེད། མ་རེད། ད་ད་རིང་ཤུ་གར་འདི་ཕི་རི་བཏང་ཡོད། གདོང་པ་ཁོ་ར་ད་དང་སྐམ་པོ་ད་འཇག་ཨོ། སར་པ་རའི་ཛི། ད་ནུ་ནས་མོ་རེད། ག་ཡོད་མ་རེད་དེ་ཟེར་སྔ་མོ་ཞིག་སྣང་ཚོར་མེད་ཀྱི། ད་ཞུ་འདུག་ཁོ་དབང་ཆར་གོ་དབང་ཆར་ཡ། འགྲོ་སོ་ཁར་མོ་བལ་ལེན་ག་འགྲོ་སོ། ཁོ་མོ་བལ་ལེན་དྲི་ལ་ཉོས་ཆ། ཁ་ཆེ། ངས་མོ་བལ་ལེན་འགྲོ་མི་ཐུབ། དེ། ཡ་དབང་འབྱོར་དེ་ཞུ་དེ། དབང་འབྱོར། ཀེག་ཟ་ཤོར། ཕོན་བཙུགས་བཞག་དང་ད་ད་ག་ཚི། ཇོ་ལ་ལེན་ག་འགྲོ་ཤག་གང་ཕོན་ལེན་ག་འགྲོ་མི་འདུག་ད་བས། ཁོ་ཕོན་འདི་ན་ཡོད་ར། ཁོ་ཡི་ཕོན་ལེན་ག་འགྲོ། ཨ་མ། ཚོ་ཧ་རི་ཤི་ཚོ། མེ་སོ་འགྲོ་ལེ་བས། པེ་མེ་སོ་འགྲོ་ལེ་བས། ཁོ་རོ་དེ་ཡག་པོ་འདུག་ཨ་ཡོ་ད། ད་འགྲོ་ངོ་ལ་ཉི་ས་ད། མ་ན་ན་རི་ལེན་ག་འགྲོ་ལེ་མེ་སོ་འགྲོ་ལ་ས། ང་ཆོ་ལོ་མ་ན་ལ་དེ་དེ། ཨ་མ་ལེ་བས། འོ་ན་ལ་གུར་གེང་འདི་པུ་ར་ཁོང་ཚོ་ཕ་གི་ཕར་འགྲོ་ར། ཨ་ནི་ཨ་མ་མ་ད་ནི་ལ་ཕབ། ཚེ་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 ཚེ། ཨ་དབང་ཆ་ཆུན་འགྲོ་ཆེན་པ། གདོང་པ་དང་སོ་དང་ང་ཚོ་བཅུས་སོང་། ལོས་ཨ་ནི་ཕུ་རེ་ཆུན་འགྲོ་བ་ལ་ནི། ཨོ་ནི་མེ་སོ་འགྲོ་ཡར་བསམ་སོང་། ཨོ་ཡ། ང་ལ་ཕུ་བཅུས་སོང་། གཙང་མ་ལ་བཅུས། སེམས་ད་ཨ་མ་ཆུ་རོ་ཞུས་སོང་། ག་ཅི་ཚོ། ཕོ་ལེས་སྐྱ་དང་འདི་ལེ་རི་ཁ་རི་ཌོ་མི་ནོ། ད་ཌོ་མི་ནོ་སི་རེད་ལེ། ཌོ་མི་ནོ་སི་པར་ཊི་ད་རིང་ཡ། དེ་ཨ་ཅག་ལེ་རོ། པར་ཊི་པར་ཊི་པར་ཊི། པར་ཊི་པར་ཊི། པི་ཛ་པར་ཊི། སོ་སི་རེད་སོ་སི། སོ་སི་བཀྲ་ཤིས་བདེ་ལེགས་ཞེས་ཤོད། སོ་སི་མི་འདུག་མི་འདུག། ཌོ་མི་ནོ་སི།